ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དཔལ་བཟང་ཡིན། ད་དེ་ནས་ད་དེ་རིང་བརྙན་ཐུང་དེའི་ནང་དུ་ངས་བརྩེ་བ་སྙིང་རྗེ་ཆེན་པོ་སྐོར་ལ་དེ་ནས་ཁ་ཤས་ཅིག་ཨ་ནི་ཚིག་ཁ་ཤས་བཤད་ན་བསམ་སོང་། ད་དེ་ཡང་ས་བཅད་གཉིས་ཀྱི་སྒོ་ནས་བཤད་ཀྱི་ཡིན། ད་དེ་ཡང་ས་བཅད་དང་པོ་དེ་ད་ཐེག་དམན་ཉན་ཐོས་དང་རང་རྒྱལ་སོགས་ལ། དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་ཡོད་པ་ལྟར་བསྟན་པའི་ལུང་། རེད་བ། ཡོད་པ་ལྟར་བསྟན་པའི་ལུང་། དེ་ནས་གཉིས་པ་དེ། ཉན་ཐོས་དང་རང་རྒྱལ་སོགས་ལ་བརྩེ་བ་སྙིང་རྗེ་ཆེན་པོ་མེད་པར་གྲུབ་པའི་གི་ལུང་། འོ་ད་དེ་འདྲ་གཉིས་ཡོད། ད་དང་པོ་ས་བཅད་དང་པོ་དེ་ཡང་། ད་ཐེག་དམན་ཉན་ཐོས་དང་རང་རྒྱལ་སོགས་ལ་དེ་ནས་སྙིང་རྗེ་ཆེན་པོ་ཡོད་པ་ལྟར་ཟེར། དེ་ནས་ངས་ཡོད་པ་ལྟར་ཟེར་དུས་ཡོད་པ་འདྲ་བོ་ཟེར་གྱི་ཡོད་རེད་བ། ད་དེ་ལབ་དགོས་རྒྱུ་མཚན་དེ་ད་ནམ་རྒྱུན་ད་ཁྱེད་རྣམ་པ་ག་འདྲས་ཨ་ནི་ད་འདོད་པ་ག་འདྲས་ཡིན་ན་ངས་ཧ་གོ་མ་སོང་། ད་ནམ་རྒྱུན་ངས་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། ད་ངའི་རྣམ་རྟོག་ལ་དེ་འདྲ་སླེབས་ཀྱི་ཡོད། དེ་ནས་ད་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་ཡིན་ན། དེ་ནས་ཐེག་པ་ཆེན་པོ་ཡིན་པས་ཁྱབ་པ། འོ་དེ་འདྲ་བསམ་གྱི་ཡོད། ད་ཡིན་ན་ཡང་ད་ད་ལྟ་ད་རེས་དེ་ནས་ལུང་གསུམ་ལ་ཨ་ནི་ལུང་གསུམ་ལ་ཅིག་བལྟས་ཡོང་དུས་ཙ་ནས་ལུང་གསུམ་དེ་གི་དེ་ནས་ཕལ་ཆེར་ཕལ་ཆེར་ད་ཉན་ཐོས་དང་རང་རྒྱལ་སོགས་ལ་ཡང་དེ་ནས་སྙིང་རྗེ་ཆེན་པོ་ཡོད་པ་འདྲ་བོ་བསྟན་གྱི་འདུག་ཟེར་བ། དེ་ཡིན། ད་དེ་ཡང་ལུང་གསུམ་དེ་ཞུས་པ་ཡིན་ན། ད་ལུང་དང་པོ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལུང་དང་། དེ་ནས་གཉིས་པ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཤད་པའི་ལུང་དང་། དེ་ནས་གསུམ་པ། འོ། ད་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་མཛད་པའི་ཚད་མ་རིགས་གཞུང་རྒྱ་མཚོ་ཚད་གྲུབ་ལེའུ་གི་ལུང་། འོ་དེ་འདྲའི་ལུང་གསུམ་གྱི་སྒོ་ནས་ཨ་ནི་མར་བཤད་ཀྱི་ཡིན། ད་དེ་ཡང་ལུང་དང་པོ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་དབུ་མ་རིན་ཆེན་ཕྲེང་བ་ནང་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། འོ་དེ་འདྲ་གསུངས་ཡོད་པ་རེད། ད་དེ་གི་འགྲེལ་པ་དེ་དེ་ནས་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་བཤད་པ། ད་རང་ད་ཁྱེད་རྣམ་པ་ལ་ཕྱག་དཔེ་ཡོད་པ་ཡིན་ན་ཝཱ་ར་ཎ་སི་པར་མ། ཨ་ནི་ཤོག་གྲངས་6་ནང་ལ་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་ཀྱི་སེམས་དང་གཉིས་སུ་མེད་པའི་ཡེ་ཤེས་གཉིས་ཀྱི་རྩ་བ་ཡང་སྙིང་རྗེ་ཡིན་པའི་ཕྱིར་ན། སྙིང་རྗེ་གཙོ་བོ་ཉིད་དུ་བསྟན། རེད་བ། དཔེ་གསལ་པོ་འདུག་ཨ། དེ་ནས་གསུམ་པ་བདུན་པ་ཆོས་གྲགས་རྒྱ་མཚོས་མཛད་པའི་ཚད་མ་རིགས་གཞུང་རྒྱ་མཚོ་ཚད་གྲུབ་ལེའུ། ད་ཨ་ནི་ནི་ཐར་དང་ནི་པར་སྐྲུན་བྱས་པའི་ཨ་ནི་ཕྱག་དཔེ་ཡིན་ན། དེ་ནས་ཤོག་གྲངས་60་ནང་ལོགས་ལ། རྫོགས་པའི་སངས་རྒྱས་ཐོབ་པ་ནི། བྱང་ཆུབ་ཏུ་སེམས་བསྐྱེད་པའི་རྩ་བ་ཅན་ཡིན་ལ། བྱང་ཆུབ་ཏུ་སེམས་བསྐྱེད་པའང་སྙིང་རྗེ་ཆེན་པོའི་རྩ་བ་ཅན་ཡིན་ཅིང་། སྙིང་རྗེ་དེའང་སྡུག་བསྔལ་བའི་སེམས་ཅན་རྣམས་ལ་དམིགས་ནས་སྐྱེ་བའི་ཕྱིར་རོ་ཟེར་བ། ད་དེ་འདྲ་གསུངས་གནང་འདུག་ད་དེ་ཡིན་དུས་ཙ་ནས་ད་དེ་གི་ག་འདྲས་བྱས་གྲུབ་ཀྱི་འདུག་ཟེར་ན། ཨ་ནི་ཉན་ཐོས་དང་རང་རྒྱལ་སོགས་ལ་སྙིང་རྗེ་ཆེན་པོ་ཡོད་པ་ག་འདྲས་བྱས་གྲུབ་ཀྱི་འདུག་ཟེར་ན། ད་དེ་ཡི་རྩ་བ་བྱང་ཆུབ་སེམས་ཟེར་བ། ཡང་ན། རྫོགས་པའི་སངས་རྒྱས་ཐོབ་པ་དེ་བྱང་ཆུབ་ཏུ་སེམས་བསྐྱེད་པའི་རྩ་བ་ཅན་རེད། བྱང་ཆུབ་ཏུ་སེམས་བསྐྱེད་པའང་སྙིང་རྗེ་ཆེན་པོའི་རྩ་བ་ཅན་རེད། རེད་བ། ད་དེ་ཡིན་དུས་ཙ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྙིང་རྗེ་ཆེན་པོ་བསྐྱེད་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་རེད་བ། ད་དཔེར་ན་ཉན་ཐོས་ཐེག་དམན་ཉན་ཐོས་ལྟ་བུ་ཡིན་ན། དེ་ནས་ཐེག་དམན་ཉན་ཐོས་ཐེག་ཆེན་གྱི་ལམ་ལ་ཞུགས་ཡ་ཡོད་རེད་བ། ད་ཐེག་ཆེན་གྱི་ལམ་ལ་ཞུགས་ཟེར་དུས་ཐེག་ཆེན་གྱི་ལམ་རྒྱུད་ལ་སྐྱེས་པ་དང་། དེ་ནི་ཁོང་ཐེག་པ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཐེག་ཆེན་གྱི་ལམ་རྒྱུད་ལ་སྐྱེས་ཟེར་དུས་ད་ཐེག་ཆེན་གྱི་ལམ་དང་པོ་ཚོགས་ལམ་རེད་བ། བྱང་ཆུབ་ཀྱི་སེམས་ཀྱི་དང་པོ་ཚོགས་ལམ་དེ་རྒྱུད་ལ་སྐྱེས་ཡོང་དུས། དེ་ཁོང་ཐེག་ཆེན་ཆགས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྐྱེས་པའི་གོ་དང་པོ་དེ་རེད་བ། དེའི་གི་སྔོན་ལ་ཁོང་ཉན་ཐོས་རང་རེད་བ། རེད་བ། ཉན་ཐོས་དང་ཐེག་དམན་རང་རེད་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཙ་ནས། བྱང་ཆུབ་ཀྱི་སེམས་ཟེར་བ་དེ་དེའི་སྐབས་བྱང་ཆུབ་ཀྱི་སེམས་ཟེར་བ་དེ་བརྩེ་བ་སྙིང་རྗེ་ཆེན་པོའི་རྩ་བ་ཅན་ཡིན་དུས་ཙ་ནས། བརྩེ་བ་སྙིང་རྗེ་ཆེན་པོ་སྐྱེས་པ་སྔོན་དུ་འགྲོ་དགོས་ཀྱི་འདུག་ད་ཐེག་ཆེན་ཚོགས་ལམ་སྐྱེས་པའི་སྔ་རོལ་དུ་ཁོང་ག་རེ་རེད་འདུག་ཟེར་ན་ཐེག་དམན་ཉན་ཐོས་ཆགས་ཀྱི་ཡོད་རེད་བ། འོ་དེ་སོང་ཙང་ཨ་ནི་ཉན་ཐོས་ལ་ཨ་ནི་ཉན་ཐོས་དང་རང་རྒྱལ་ཨ་ནི་ཁོང་རྣམ་པ་ལ་ཡིན་ན་ཡང་སྙིང་རྗེ་ཆེན་པོ་ཡོད་པ་འདྲ་བོ་བསྟན་གྱི་འདུག་ཟེར་བ། འོ་དེ་ངའི་རྨོངས་འཆར་ཡིན། ད་ས་བཅད་གཉིས་པ། ཐེག་དམན་ཉན་ཐོས་དང་རང་རྒྱལ་སོགས་ལ་སྙིང་རྗེ་ཆེན་པོ་མེད་པར་གྲུབ་པའི་གི་ལུང་ཟེར་བ། ད་དེ་ལ་ཡང་ལུང་གསུམ་འདུག་རེད་བ། དེ་ནས་ད་སློབ་དཔོན་བློ་གྲོས་བརྟན་པས་ཀྱིས་མཛད་པའི་མདོ་སྡེ་རྒྱན་གྱི་འགྲེལ་བཤད། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ། དེ་ནས་མཐའ་མ་དེ། བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ། ད་དང་པོ་སློབ་དཔོན་བློ་གྲོས་བརྟན་པས་ཀྱིས་མཛད་པའི་མདོ་སྡེ་རྒྱན་གྱི་འགྲེལ་བཤད་ནང་ལ་ག་རེ་གསུངས་འདུག་ཟེར་ན། གང་ལ་བདག་དང་གཞན་དུ་མཉམ་པ་ཉིད་དེ། ལྷག་པའི་བསམ་པ་མ་ཐོབ་པ། དེ་དག་ནི་སྙིང་རྗེ་ཆེན་པོ་དང་ལྡན་པ་མ་ཡིན་ཏེ། རེད་བ། སྙིང་རྗེ་ཆེན་པོ་དང་ལྡན་པ་མ་ཡིན་ཏེ། དཔེར་ན་ཉན་ཐོས་དང་རང་སངས་རྒྱས་ལྟ་བུའོ། གསལ་པོ་གསུངས་བཞག་འདུག་དེ་ནས་ གཉིས་པ་དེ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་ནང་ལོགས་ལ། ཉན་ཐོས་རྣམས་ཀྱིས་ནི་སྙིང་རྗེ་ཆེན་པོ་དང་བྲལ་བས། རེད་བ། ཉན་ཐོས་རྣམས་ཀྱིས། ཉན་ཐོས་རྣམས་ཀྱིས་ནི་སྙིང་རྗེ་ཆེན་པོ་དང་བྲལ་བས། ཐབས་དང་མི་ལྡན་པ་ཡིན་ཏེ། དེ་བས་ན་དེ་དག་གཅིག་ཏུ་མྱ་ངན་ལས་འདས་པ་ལ་གཞོལ་བར་འགྱུར་རོ། གསལ་པོ་གསུངས་བཞག་འདུག་ད་དེ་ནས་གསུམ་པ་དེ་བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། སྙིང་རྗེ་ཆེན་པོ་གང་ཡིན་པ་དེ་ནི། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་མེད་དོ། ད་དེའི་མདོ་ལུང་རེད། རེད་བ། དཔེ་གསལ་པོ་གསུངས་བཞག་འདུག་བ། སྙིང་རྗེ་ཆེན་པོ་གང་ཡིན་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་མེད་དོ། ད་དེ་དཔེ་ཚིག་གསལ་པོ་གསལ་རྐྱང་འདུག་ད་གང་ལྟར་ཡང་ད་འདི་ལུང་གང་ག་ལ་ཅིག་བཏོན་ཡོང་དུས་མཐའ་མ་ལ་དེ་ནས་ཁོ་བོའི་རྨོངས་འཆར་ལ་ག་རེ་ཆགས་ཟེར་ན། ཐེག་པ་ཆེན་པོ་ཡིན་ན། རེད་བ། སྙིང་རྗེ་ཆེན་པོའི་རྒྱུད་ལ་ལྡན་པ་ཡིན་ན་ཐེག་པ་ཆེན་པོ་ཡིན་པས་ཁྱབ་ཀྱང་། ཐེག་པ་ཆེན་པོ་ཡིན་ན་ཐེག་ཆེན་ཚོགས་ལམ་ཐོབ་པས་མ་ཁྱབ། འོ་དེ་འདྲ་ཅིག་ངས་ཨ་ནི་རྨོངས་འཆར་དེ་འདྲ་ཅིག་ཤར་ཟེར་བ། ཡང་བསྐྱར་ཅིག་ཞུས་པ་ཡིན་ན། སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་ཡིན་ན་ཐེག་པ་ཆེན་པོ་ཡིན་པས་ཁྱབ་ཀྱང་ཐེག་པ་ཆེན་པོ་ཡིན་ན། ཐེག་ཆེན་ཚོགས་ལམ་ཐོབ་པས་མ་ཁྱབ་སྟེ། ཐེག་ཆེན་ཚོགས་ལམ་ཐོབ་པ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་སྔོན་དུ་འགྲོ་དགོས་པ་གང་ཞིག་ལ། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྙིང་རྗེ་ཆེན་པོ་ཨ་ནི་བསྐྱེད་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་ཟེར་བ། རེད་བ། ད་སྙིང་རྗེ་ཆེན་པོ་བསྐྱེད་པ་སྔོན་དུ་འགྲོ་དགོས་དུས་ཙང་ནས། ད་དེ་ལྟ་བུའི་གང་ཟག་དེ་ད་མདོ་ལུང་དང་ལུང་མང་པོ་ཞིག་ལ་བལྟས་ཡོང་དུས། ཉན་ཐོས་དང་རང་སངས་རྒྱས་ལ་སྙིང་རྗེ་ཆེན་པོ་དེ་ནི་མེད་ཟེར་ནས་གསལ་པོ་གསུངས་བཞག་ཡོད་དུས། ད་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔ་རོལ་དུ་སྙིང་རྗེ་ཆེན་པོ་རྒྱུད་ལྡན་གྱི་གང་ཟག་དེ་སུ་བཞག་དགོས་ཀྱི་འདུག་ཟེར་ན་ཐེག་པ་ཆེན་པོ་མ་གཏོགས་འགྲོ་ས་མི་འདུག་ཡིན་ན་ཡང་ཁོང་ལམ་ཐོབ་ཡོད་མ་རེད། མདོར་ན་ད་ཐེག་ཆེན་གྱི་ལམ་ཐེག་ཆེན་ཚོགས་ལམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡོད་མ་རེད། རེད་བ། ད་དེ་མ་ཟད་དེ་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་བསྟན་པའི་དེ་ནས་དེ་ཡི་རྩ་བ་བྱང་ཆུབ་སེམས་གསུང་ཡ་དང་རེད་བ། དེ་ནས་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེའང་སྙིང་རྗེ་ཆེན་པོའི་རྩ་བ་ཅན་ཡིན་གསུངས་པ། ད་དེ་ཚོ་གང་ག་གལ་སྲིད་རྩ་བ་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་པ་ཨ་ནི་བསྟན་པ་མ་ཡིན་ཟེར་བ་ཁ་ཤས་ཀྱིས་ད་མ་ཡིན་པ་ལ་ད་རྩ་བ་ཅན། རྩ་བ་ཡིན་པ་བསྟན་པ་མ་གཏོགས་ཨ་ནི་དེ་སྔོན་དུ་སྐྱེ་དགོས་པ་བསྟན་པ་མ་རེད་ཟེར་བ་ཡིན་ན་དེ་ནི་རྩ་བ་ཟེར་བ་དེ་ལ་གོ་རྒྱུ་ག་རེ་འདུག་ཟེར་བ། འོ་དེ་བཞིན་ཨ་ནི་ངས་རྨོངས་འཆར་དང་དེ་ནས་དོགས་པ་དང་འོ་ད་ལུང་དེ་དག་ལ་བརྟེན་ནས་ཨ་ནི་ཞུས་པ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།